ད་ད་རེས་ལྷག་བསམ་རྣམ་པར་དག་པའི་ཐོག་ནས་བརྟན་བཞུགས་ཕུལ་ཡ། གཙོ་བོ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ཡིན། ད་ངས་དུས་གཏན་དུ་སྨོན་ལམ་རྒྱག་ཡ་ལ་ཡ། རྒྱ་བོད་ཧོར་གསུམ་ལ་ཡ། སངས་རྒྱས་ཀྱི་བསྟན་པ་དངོས་གནས་གཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡ་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཨ་ནི། ད་ད་རེས་ཁ་སང་རྒྱ་ནག་ས་ཁུལ་ལ་ཡ་རྒྱ་རིགས་མི་མང་ནང་ནས་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་འགྲོ་བསྡད་ཡ་ཅིག་གི་དངོས་སུ་ཡོད་བསྡད་པ་རེད་དོ། ད་མ་འོངས་པ་ལ་ཡ་ཅིག་ངའི་ངོས་ནས་རྒྱ་ཧོར་བོད་གསུམ་ལ་སངས་རྒྱས་པའི་ཆོས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། དེ་ཡང་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཞིག་ཡག་པོ་ཞིག་ཡོང་ཐུབ་ཡ་ཅིག་གི་དེ་ངས་འབད་རྩོལ་བྱེད་ཀྱི་ཡིན་ལ་སྨོན་ལམ་ཡང་རྒྱག་གི་ཡིན། ང་རང་ཚོ་ཨ་ད་བོད་ལ་ཡ་དེ་སྔ་མི་ཐེག་པ་ཆེ་ཆུང་སྔགས་དང་བཅས་ཆ་ཚང་བ་ཞིག་ཡོད་ད་ཡོད་རེད་དེ། ཡིན་ནའི་སྐབས་རེ་ཅིག་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཞིག་མ་གཏོགས་ཁོ་དོན་དག་ངོ་མའི་ཐོག་ལ་ཡང་ཅིག་བསམ་བློ་བཏང་། ཅིག་འགྲེལ་བཤད་རྒྱབ། ཨེ་ནི་སྒོམ། དེ་འདྲའི་འདི་ཏོག་ཙམ་ཉུང་ཉུང་བཟོ་འདྲ་ཅིག་ཅིག་གི་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅིག་གང་འདུག་འགྲོ་བསྡད་ཀྱི་འདུག་བ། ད་འདི་ང་ཚོ་རྗེས་ལུས་ཀྱི་རྣམ་པ་རེད་ཤག་ད་ང་ཚོ་མ་འོངས་པ་ལ་ཡ་སངས་རྒྱས་ཀྱི་ཆོས་འདི་སྔོན་ལ་རྒྱུ་མཚན་ཡག་པོ་ཅིག་ཤེས་པ་བྱས། ཨ་ནི་རྒྱུ་མཚན་དེ་དང་ལྡན་པའི་ཐོག་ནས་ཨ་ནི་ཆོས་ཀྱི་ཉམས་ལེན་བྱེད་ཡག་དེ་བྱུང་ན་སྐུ་སྤུས་དག་པོ་ཡོང་གི་རེད་པ། ང་རང་ངོས་ནས་ཆ་བཞག་ན་ཆུང་ཆུང་སྒང་ནས་དཔེ་ཆ་བསླབ་བྱས་འདུག་སེ་རེད། ཞེ་དྲག་ཞེ་དྲག་གི་འཚོ་བ་གང་ཡང་མེད། དེ་ནས་རིམ་པས་ཀྱི་ཡ་ཅིག་གི་ཉམས་མྱོང་རུ་ཏོག་ཙམ་སླེབས་ཡོང་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་ཟེར་ཡ་ད་གང་ལྟར་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་སེམས་རྒྱུད་འདུལ་ཐབས་བྱེད་ཡ། འོ་ད་ཨེ་ནི་འཕྲལ་དུ་སེམས་ཀྱི་ཞི་བདེ་ཡོང་ཡ། གང་ལྟར་ལུས་ཀྱི་བདེ་ཐང་ཡང་ཡོང་ཡ། བྱས་ཙང་འོ་དེ་ཚོའི་དགོས་པ་རྒྱུ་མཚན་མཐོང་བའི་ཐོག་ནས་ཨེ་ད་ཆོས་ཀྱི་བསླབ་བྱ་ཇི་སྐད་གསུངས་པ་ནང་བཞིན་ག་ཚོད་ཐུབ་ཐུབ་ཀྱིས་ཉམས་ལེན་བྱས། ཨེ་ནི་གྲོགས་པོ་ངོ་ཤེས་ཚོ་ལ་འོ་ད་དེ་ཡི་དེ་འགྲེལ་བཤད་རོ་རྒྱབ་ཅིག་བྱེད་དུས་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ད་རེས་དེ་བརྟན་བཞུགས་ཕུལ་བྱས་འདུག་སེ་རེད། ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨེ་ནི་ངའི་ངོས་ནས་ཕལ་ཆེར་གཉིད་ལམ་ལ་འདུག་སེ་བལྟས་པ་ཡིན་ན་ལོ་བརྒྱ་དང་བཅུ་གྲངས་ཤིག་སྡོད་ཡག་གི་བཟོ་འདུག་བྱས་ཙང་ཀ་ངས་ལྷག་བསམ་རྣམ་དག་བྱས། ད་ང་ཚོ་ཡོད་ས་ད་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། དེ་གནས་ཚུལ་ཁག་ཁག་རེད། ད་རྒྱ་ཧོར་བོད་གསུམ་ས་ཁུལ་ག་པར་ཡིན་ནའི་ང་ཚོ་ད་མི་རིགས་གཅིག་གྱུར། ད་ཆོས་ཀྱི་དད་པ་དང་དོ་སྣང་བྱ་ཡ་དེ་གཅིག་གྱུར་ཡིན་བསྡད་པ་ཅིག་གིས་ད་འདི་འཛམ་གླིང་ཁྱོན་ཡོངས་ལ་སྔ་མོ་དེ་སྔ་དང་མི་འདྲ་གི་དེ་རིང་ཁ་སང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཅིག་གི་ནང་པའི་ཆོས་ལ་དོ་སྣང་དང་ཅིག་གི་སེམས་ཁམས་རིག་པའི་འགྲོ་སྟངས་དེ་ཚོའི་ཐད་ལ་ཚན་རིག་པ་ཚོས་དོ་སྣང་བྱེད་ཀྱི་བསྡད་ཀྱི་ཡོད་རེད། བྱས་ཙང་ང་རའི་ངོས་ནས་ཆ་བཞག་ན་ཡང་ཚན་རིག་པ་མཉམ་དུ་ཐུག་ནས་སྐད་ཆ་བཤད་དུས་ང་ཚན་རིག་པ་ཆགས་ཀྱི་ཡོད་རེད། ཨེ་ནི་ཆོས་ཀྱི་སྐད་ཆ་བཤད་ཟེར་ན་ཡང་ངས་ཆོས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ངས་འཛམ་བུ་གླིང་འདི་སྒང་ལ་མུ་མཐུད་ནས་ཅིག་གི་བསྟན་པ་དང་འགྲོ་བ་ལ་ཡང་ཕན་ཐོགས་ཡོང་ཐུབ་ཡ་ཞིག་གི་ངས་སྨོན་ལམ་རྒྱག་གི་ཡིན་ལ་སེམས་ཤུགས་ཡོད། ཨ་ནི་ང་རའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན། ཁྱེད་རང་ཚང་མ་ལོག་གིས་ཨ་ནི་སྨོན་ལམ་ཡག་པོ་རྒྱབ་རོགས་བྱེད། ཨ་ནི་བློ་བདེ་པོ་བྱེད་ཞུ་ཨ། ཨ་ནི་བཀྲ་ཤིས་བདེ་ལེགས།